གྲོགས་པོ་རྣམ་པ། མུ་མཐུད་དུ་ལེ་ཚན་50པ་ལ་གསན་རོགས། ཕ་དྲིན་ཆེན་སྡེ་བའི་ནང་དུ་བུད་སོང་། ཨ་བོ་འཇའ་པས་དགོན་པའི་ཚོགས་གྲོལ་ནས་ཁྱིམ་ལ་ཐོན་དུས། དེ་རིང་དགེ་བསྐོས་འཇང་འཇིགས་ཀྱིས་རྒྱ་དམག་ཐོན་ལ་ཡོད་ནི་རེད་ཟེར། མ་སྡེ་ཆུ་ཁ་མའི་སྐྱེས་པ་ཐམས་ཅད་ཡུལ་དམག་བོས་ནས་འགྲོ་ཚར་ནི་རེད་ལ། བླ་མ་དཔོན་པོ་ཚོའི་བཀའ་རེད། སྐྱེས་པ་གཅིག་ག་དགོན་ནང་ནས་འདུག་མི་ཆོག་སུ་བསྡད་ན་དེའི་དགོན་པ་ནི་གནོད་སྐྱེལ་བསམ་ནི་ཡིན་ཟེར། ཟེར་བར། ངས། ཨ་ཕ་ཐོན་ན་ཅི་ཡེད། ཅེས་དྲིས་པ་ན། ཨ་ཕ་ད་རུང་ཡོང་རྒྱུ་མ་རེད། ངས་ཨ་ནེ་གཏམ་ཁོ་ནི། ཨ་ཕ་ཡོང་ན་དགོན་ནང་ནི་མཚན་མོ་ཤོག་ཟེར་ནས་སྐད་བསྐུར་ཡོད། ཟེར་ལ། དེ་དུས་ཨ་ཞང་རྒྱ་ཁོ་ཐོན་ཡོང་། ད་མ་བཟང་ཐལ། ཆུ་ཁ་མའི་དམག་དང་རྒྱ་དམག་འཛིང་ཚར་ཐལ་ཟེར། ནོར་བཀྲ་ཕ་བོ་ཐམས་ཅད་དམག་ནང་ནས་བུད་སོང་ཞིག་ད་ཕ་ཤི་བུ་ཤི་རེད་ནི་རེད། ཁྱེད་ཀྱི་ཕ་ད་རུང་མི་ཡོང་གི། དེ་དམག་ནང་བུད་སོང་ནི་ཨེ་ཡིན་ན། ཟེར་བར། ངས། ཨ་ཞང་ཁྱོད་དམག་ནང་འགྲོ་ཨེ་དགོས། དྲིས་པར། ཨ་ཞང་གིས། གྲྭ་ཚང་དམག་ནང་འགྲོ་དགོས་ནི་མ་རེད་ད། སངས་རྒྱས་བསྟན་དགྲ་འདི་ཚོས་དགོན་སྡེ་མེད་པ་ཡིན་ན་གྲྭ་ཚང་ཡིན་ན་མི་འཛིང་ཁ་མེད་རེད། བླ་མ་དཀོན་མཆོག་འདི་འདྲ་ཞིག་མགོ་ནས་མི་ཡོང་བར་ཤོག་ཅེས་ཟེར། མཚན་མོ་ཉལ་རྗེས་ངས་རྨི་ལམ་ངན་པ་ཞིག་རྨིས་སོང་། དུ་བ་ནག་པོ་འཁྲིགས་པའི་མཚམས་ཤིག་ནས། རྒྱ་མིན་བོད་མིན་རྟ་བ་བརྒྱ་སྟོང་མང་བོས་བོའུ་ཁྱེར་ནས་རྒྱུག་འདུག་པར། སྐབས་རེར་བོའུ་འཕེན་རེས་བྱས་ནས་མི་ཟེར་བ་ཅང་མ་སྐྲག་སྐྲག་བྱས་འདུག་ང་རང་ལ་གབ་ས་གྱར་ས་མེད་པར། ངུ་འབོད་བྱེད་ཞོར་དུ་ཕ་དྲིན་ཆེན་གྱི་རྗེས་སུ་རྒྱུག་ཅིང་། རྐང་པ་ནས་རྩ་ལྡོག་སྟེ་གོམ་པ་སྤོ་མི་ཐུབ་ལ། ཨ་ཕ་ཟེར་ནས་བོས་ཀྱང་ཕ་དྲིན་ཆེན་གྱི་ངོ་ལ་ཁྲག་བཞུར་ཞོར་དུ་སྔོན་ལ་རྒྱུགས་སོང་། ངས་ཡང་སྐད་བཀྱགས་ནས། ངུ་ཞོར་དུ་ཨ་ཕ་ཞེས་འབོད་འདུག་དེ་དུས། ནུས་ཁོ། ཨ་རོ་ཁྱོད་ཅི་རེད་ཐལ། ཟེར་ཞོར་ཨ་བོ་འཇའ་པས་ང་ལ་ཁུ་ཚུར་བརྒྱབ་ནས་གཉིད་དཀྲོགས་སོང་། ངའི་སྙིང་ད་རུང་ལྡིང་འདུག་ལ། སྐྲག་སྣང་ཆེན་པོ་སྐྱེས་སོང་། དེའི་སྐབས་ཁང་བའི་རྒྱ་སྒོ་བརྡུངས་སོང་། ཨ་བོ་འཇའ་པས་ངེད་གཉིས་ཀྱི་ཨ་ཕ་ཐོན་ཐལ་ཟེར་ཞོར་ཡར་ལངས་ནས་སྒོ་ཁར་རྒྱུགས། ཕ་དྲིན་ཆེན་ནི་རྐང་ཐང་བོའུ་ཁུར་ཡིན་ལ། སྒོ་ནས་འཛུལ་དུས། ངེད་ཚང་ན་འགྲུལ་པ་ཨེ་ཡོད་ཟེར། ཨ་བོ་འཇའ་པས། འགྲུལ་པ་མེད། ངེད་གཉིས་ཁེར་མོ་ཡིན་ཟེར་ནས་ངེད་གསུམ་ཁྱིམ་ལ་ཐོན། ཨ་བོ་འཇའ་པས། ཨ་ཕ་ཁྱོད་དམག་ནང་མ་སོང་ནས། ཞེས་དྲིས། ངས་ཁྱེད་གཉིས་བསྐྱུར་ནས་འགྲོ་རྒྱུ་ཆི་ཡོད། ཟེར། དགོན་པས་ཧ་གོ་ན་ཡང་ཆད་པ་གཅོད་རྒྱུ་རེད། ཨ་བོས་དེ་ལྟར་བཤད་པ་ན་ཕ་དྲིན་ཆེན་གྱིས། དགོན་པས་རང་མགོ་ཐོན་གི་ཡོད་ནི་མ་རེད། ཆད་པ་སོགས་ཅན་པོ་མ་རེད། ནུས་ཁོ། ཁྱོད་སང་ཉིན་སོང་ནས་ཨ་ཞང་རྒྱ་ཁོ་བོས་ཤོག་ཟེར། ངས། ཨ་ཕ་ཁྱོད་དགོན་ནས་མ་འབུད་མིན་ཡང་བཟུང་རྒྱུ་རེད། ཅེས་བཤད། དྲག་ནི་རེད། ཁྱོད་ཨ་ཞང་བོས་ཤོག་ཨ་ཕས་ཁྱིམ་ནས་འདུག་འདུག་ཨ་ཕ་ཐོན་ཡོད་ནི་སུ་གཅིག་ནི་ཟེར་མི་དགོས་ཟེར། ཕྱི་ཉིན་ངས་ཨ་ཞང་བོས་ནས། ཨ་ཞང་གིས་ཕ་དྲིན་ཆེན་ལ། ཁྱོད་འདི་ཆོས་སྨྱོ་ནད་ཞིག་རེད་གོ། དམག་ནང་མ་སོང་ན། སང་ཉིན་ཁ་ཕྱིར་འཁོར་ཉིན། ཁྱོད་སྡེ་དགོན་གཉིས་ཀྱི་ངོ་ཡ་ཡོང་ནས། དགོན་པས་ཧ་གོ་ཉན་ནི་མ་རེད་གོ། ཟེར་བར་ཕ་དྲིན་ཆེན་གྱིས། ངའི་ཞི་ལི་ནི་འདི་འདྲ་ཆུང་གི། དམག་ནང་ནི་འགྲོ་མི་ཐུབ་གི། ངི་རོགས་གི་སྐྱེས་པ་ཚོ་དཔོན་པོའི་བཀའ་ལྟར། ལོ་15ཡན་ཆད་དང་། 60མན་ཆད་དམག་བོས་ནས་སོག་པོའི་ས་ཐོག་འགྲོ་ཚར་ཐལ། ད་རུང་ངེད་རོགས་དམག་གིས་རྗེས་ས་ཞིབ་ལྟ་མཁན་དང་། རྒྱ་དམག་བརྒྱ་ཁ་ཞིག་བརླག་ཚར་ཐལ་ཟེར། གཙོས་གི་ས་སྒོ་ཁ་ཞིག་གི་བླ་མ་དཔོན་པོ་ཡོད་ཚད། ཁ་ཉིན་རྒྱ་ནག་ཚང་གིས་མགོ་བསྐོར་ནས་བཟུང་ཚར་སོང་ཞིག་ཨ་མཆོག་ལྷ་སྡེ་ས་ཆ་ནས་དགོན་པ་ཡོད་ཚད་གཏོར་ཚར་ཞིག་རྒྱ་དམག་500ནང་ཁ་སང་ནས་ངི་རོ་ཐོག་ནས་ཡོང་གོ་གི། ཕལ་ཆེར་ནང་དེ་ཐོན་རྒྱུ་རེད། ད་ནི་མགོ་བཏགས་ས་མེད་ཁོ་ཐག་རེད། ཅེས་སྐད་ཆ་མང་བོ་བཤད། ད་ནི་ངོ་མ། ཉན་ན་སྐྲག་འདར་དགོས་པ་ཞིག་རེད། ཨ་ཞང་རྒྱ་འཁོར་གྱིས། དགོན་པའི་མཇལ་དར་འཇོག་ནས། མགོ་འདོགས་རྒྱུ་བཤད་ཚར་ཐལ། གྲྭ་པ་གཅིག་གིས་རྒྱ་ནི་ངན་པ་བཤད་མི་ཆོག་ཟེར། ཁ་སང་ནས་སྐད་ཆ་བཤད་ཚར་ཐལ། ཁྱོད་བོའུ་འདི་ཚོ་སྐོང་ཤོག་མིན། རྒྱ་དམག་གིས་རིག་ཉན་ནི་མ་རེད། ཨ་ཧོ་ད་མ་བཟང་ཐལ། དེ་ཁ་ཐག་གི་གཅིག་ཆོད། དེས་ལོག་སོང་ནི་རེད། ཅེས་བཤད་ཅིང་། མ་གཞི་མགོ་བཏགས་རྗེས་བདེ་མོ་བྱས་ནས་འདུག་བསམ་པའི་རེ་བ་ཡོད་ཚད་སྟོང་ལོག་སུ་གྱུར་སོང་། ངས། ཨ་ཕ། ཁྱོད་ཁྱིམ་ནས་གབ་སྡོད། དགོན་པ་ཚང་ཐོན་ཡོང་ན་ངས་སྒོ་མི་ཕྱེ། ཟེར་བར་ཕ་དྲིན་ཆེན་གྱིས། དགོན་པ་ནི་ད་ཡོང་ཁོམ་མེད་ནོ་ལོས་ཤེས། སང་ཉིན་ནས་ཚར་ནི་རེད། རྒྱ་དམག་ཚོ་སྒོ་མི་ཕྱེ་ནི་གཞུག་གི་ཁོག་ནི་མ་རེད། ཡ་ད་དྲག་གི། མ་སྡེ་ཆུ་ཁ་མའི་དགོན་སྡེ་ཆོས་གསུམ་ལ་ཅི་རེད་ན། ངའི་ཕ་བོ་ཚོ་དེ་མི་ཅི་རེད་འཇོག་ད་ནི་རང་གི་ལས་རེད། བཅར་ས་གབ་ས་ཅང་ཡོད་རྒྱུ་མ་རེད། ཅེས་སེམས་མི་བདེ་བའི་སྐད་ཆ་མང་བོ་བཤད་སོང་། འདིའི་ཉིན་གཅིག་ནས་ངོ་མ་འདུག་སེམས་ཞིག་མི་བདེ་ཞིང་། རྒྱ་དམག་ཐོན་རྒྱུ་རེད་བསམ་ནས་སྐྲག་དགོས་ལ། ཕ་དྲིན་ཆེན་དམག་ལ་མ་སོང་བར་ཁྱིམ་ལ་གབ་ཡོད་པ། དགོན་པས་ཧ་གོ་རྒྱུ་རེད་བསམ་ནས་སྐྲག་དགོས། ཡང་སྐབས་རེར་བསམ་ན། ཕ་དྲིན་ཆེན་དང་ཨ་བོ་འཇའ་པེ་གཉིས་ཡོད་པས། ང་སྐྲག་དགོས་དོན་ཅི་ཡོད་བསམ་འདུག་ཕ་དྲིན་ཆེན་ནི་སྐྲག་རྒྱུ་མེད་པར། མཚན་མོ་སྒོ་ལ་བུད་ནས་ནམ་ལངས་ཁར་མ་གཏོགས་ཁྱིམ་ལ་མི་ཐོན་ཞིང་། གང་ལ་སོང་བ་དང་ཅི་ཞིག་བྱེད་པ་མི་ཤེས། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། ལེ་ཚན་51པ། མགོ་བཏགས་ཞུས་ནོ་སྡུག་སྦྱོང་། ཆག་སྒོ་ནམ་འདྲ་ལྷུང་སོང་། མདང་དགོང་ཆར་བ་བབས་པས་དེ་རིང་སྔ་དྲོ་ས་འཇམ་རི་དང་། ཉི་མ་ཧ་ཅང་དྲོན་པོ་རེད། དགོན་པའི་མདུན་གྱི་བཀྲ་ཤིས་ཆོས་གླིང་ཐང་དུ་སྨུག་པ་ལང་ལོང་འཐིབས་པའི་ཁྲོད་དུ། སྟོན་ཁའི་མེ་ཏོག་དཀར་སེར་དམར་ལྗང་ཧ་ཅང་མང་ལ། ཚང་མ་ཉི་མའི་ཕྱོགས་སུ་འཁོར་ཞིང་དྲི་ཞིམ་གྱིས་གང་སར་ཁྱབ་སྟེ། བྱ་བྱིའུ་འབའ་འབུ་ཚོས་ཀྱང་སྐད་སྣ་ཚོགས་སྒྲོག་བཞིན། ཉིན་གསར་བའི་ནང་དུ་རང་རང་གི་སྐྱིད་སྡུག་མི་འདྲ་བའི་འཚོ་བ་སྐྱེལ་ནས་བསྡད་ཡོད། ང་རང་གིས་སྔར་ལྟར་ཇ་བསྐོལ་ནས། ཨ་ཕ་ཡར་ལོངས་ཇ་འཐུང་། ཟེར་བར་ཕ་དྲིན་ཆེན་གྱིས། ཨོ་ཡ་ཕ་གོ། ཨ་ནེ་དཀར་ཐོས་མར་ཆུར་རེ་ཁྱེར་ཡོང་ཨེ་ཐལ། ཟེར། ངས་ཁ་སང་ནས་ཁྱེར་ཡོང་ཐལ། ད་རུང་འོ་མ་ཁྱེར་ཡོང་། ངས་དེ་རིང་འོ་ཇ་བསྐོལ་ཡོད། ཅེས་བཤད། དེའི་སྐབས་ཨ་བོ་འཇའ་པེ་རྒྱ་སྒོ་ནས་འཚབ་འཚུབ་ཉིད་ལས་ནང་དུ་འཛུལ་ཞོར་དུ། ཨ་ཕ། ཨ་ཕ་རྒྱ་དམག་ཆུ་ཁ་ཐོན་ཐལ། དེ་རིང་ཚོགས་རྒྱུ་མེད་གི། དེའི་འཕྲོ་སེར་ཕྲེང་བསྒྲིགས་ནས་རྒྱ་དམག་ནི་སྔོན་བསུ་བྱེད་དགོས་ནི་རེད་ཟེར། ཟེར་བར། ཕ་དྲིན་ཆེན་ཡར་ལངས་ནས། ད་དེ་རེད། དགོན་པའི་མགོ་འདོགས་རྒྱུ་རེད་ད། སྡུག་སྦྱོང་ཡིན་ཁོ་ཐག་རེད་ཟེར། ངས། ཨ་ཕ། མགོ་བཏགས་ན་སྐེ་གཅོད་རྒྱུ་ཨེ་རེད། སྐེ་གཅོད་རྒྱུ་མ་རེད་ད། ད་དགོན་པ་བཤིག་རྒྱུ་རེད་ཟེར། ཨ་བོ་འཇའ་པེས། དགེ་བསྐོས་འཇང་འཇིགས་ཀྱིས་མགོ་བཏགས་ན་དགོན་པ་བཤིག་ནི་མ་རེད་ཟེར། མགོ་མ་བཏགས་ན་མི་གསོད་རྒྱུ་འཕྲོག་དགོན་པ་གཏོར་ནི་རེད་ཟེར། ཟེར་བར་ཕ་དྲིན་ཆེན་གྱིས། ད་སྙིང་རྗེ། བུ་འདི་གླེན་པ་ཡིན་ནི་རེད། དགོན་པ་བཤིག་མ་བསམ་ན་དམག་ཡོང་ནས་ཆད་ནི། བླ་བྲང་དགོན་པ་སོགས་གཏོར་ཚར་ཞིག་ད་ངུ་རོ་འདི་བྱ་ཚང་འདྲ་ཞིག་བོ། ཤི་ན་སྐྱུར་མོ་ཡོང་ནི་ཁོ་ཐག་རེད་ཟེར། དེ་དུས་ཨ་བོ་འཇའ་པེས་ང་ལ། རེམ་མ་ཇ་འཐུང་ད། ངེད་གཉིས་རྒྱ་དམག་ནི་ལྟ་ཉན་འགྲོ། ཟེར། ངས། ཨ་བོ་འཇའ་པེ། དེ་རིང་ཡོང་རྒྱུའི་རྒྱ་དམག་ནི་བླ་བྲང་ཡོད་རྒྱུ་ད། ནང་ན་ངེད་ཚོའི་དགོན་ནང་ཡོང་རྒྱུ། བཅིངས་འགྲོལ་དམག་ཨེ་རེད། ཅེས་དྲིས། མ་རེད། བཅིངས་འགྲོལ་དམག་རྒྱལ་པོ་མའོ་ཀྲུའུ་ཞི་གི་དམག་རེད། ད་རེས་ཡོང་རྒྱུ་ནི་རྒྱ་ཐུན་དམར་པོའི་འདྲེ་དམག་རེད་ཟེར། ངས། རྒྱ་དམག་གིས་ངེད་གཉིས་བཟུང་ཨེ་འགྱོ་ཨ། ཟེར་ལ། ཕ་དྲིན་ཆེན་གྱིས། རྒྱ་དམག་གིས་བྱིས་པ་ཚོ་ཅི་ག་བྱེད་ནི་མ་རེད་ད། ཐག་ཉེ་ཡུལ་ཞིག་མ་བསྐྱུར། ཟེར། དེ་ནས་ཨ་བོ་འཇའ་པེ་ངེད་གཉིས་སྒོ་བུད་ནས་སོང་ལ། ཆུ་ཀླུང་འགབ་མའི་རྒྱ་ཟུར་ཐོན་གོ་ན་མི་མང་བོ་ཞིག་གིས་རྨ་ཆུའི་ཁ་ལ་བལྟས་ནས་བསྡད་ཡོད། དགོན་ནང་དང་ཐང་བ་ནང་ཡོད་ཚད་ནས་མི་ཚོ་དོན་མེད་དུ་ཡར་རྒྱུག་མར་རྒྱུག་བྱས་འདུག་ངེད་གཉིས་ཐོན་སྒོ་ལ་ཐོན་དུས། རྨ་ཆུའི་ཆུ་ཁ་ཕ་རུ་ན། རྒྱ་དམག་སེར་ཉོབ་སེ་གྲལ་བསྒྲིགས་ནས་ཆུ་ལ་བརྒལ་བའི་གྲ་སྒྲིག་བྱས་འདུག་མི་ཞིག་གིས། རྒྱ་དམག་དོང་སྐྱ་བྱས་ནས་ཆུ་འབུད་རྒྱུ་རེད་ཟེར། ཡང་གཅིག་གིས། གྲྭ་བ་བློ་ཆོས་ཀྱིས་དེ་རིང་རྒྱ་དམག་ནི་གྲི་འཕེན་རོགས་མ་བྱས་ནི་རེད་ཟེར། སོགས་ཟེར་ཞོར་དུ་བལྟས་བསྡད། དེ་དུས་རྒན་པོ་ཞིག་གིས། ཨ་ལ་ཆ་ག་ད་འདི་ན་འདུག་མི་ཉན་གི་ཡ། རྒྱ་དམག་གིས་རི་མགོ་བཟུང་ཡོད་བསམ་ནས་བོའུ་རེ་འཕེན་ན་ཡིད་མི་ཐང་ན། ཟེར་བར། མང་ཆེ་བ་རི་རྩེར་བབས་སོང་། ཨ་བོ་ངེད་གཉིས་ཀྱིས་ད་རུང་ཐོན་སྒོ་ནས་བལྟས་བསྡད། དེ་དུས་ཆུ་ཕ་རོལ་ནས་རྒྱ་དམག་གིས་བོའུ་གཅིག་ནས་འཕངས་སོང་ལ། རྒྱ་དམག་ཡོད་ཚད་ལག་པས་བྱས་ཏེ་རྨ་ཆུ་ནང་དུ་མཆོངས་སོང་། ཆེན་པོ་མ་འགོར་བར་མང་ཆེ་བ་རྨ་ཆུ་ཚུར་རོལ་ལ་ནག་ཐ་སེ་ཆུ་ཁར་བུད་སོང་། དེ་དུས་དགོན་པའི་གྲྭ་བ་ཐམས་ཅད་སེར་ཕྲེང་བསྒྲིགས་ནས་དགོན་པའི་ཞབས་ཀྱི་ལམ་ཆེན་ཧེ་ནས་སྒུག་ཡོད། ཆུ་ཁ་ནས་སྐད་གཏོང་མཁན་ཞིག་ཐོན་ཡོང་ལ་ཁོས། རྒྱ་དམག་མང་ཆེ་བ་ཆུ་བུད་ཚར་སོང་། གྲྭ་བ་བློ་ཆོས་བཟུང་ཚར་ཐལ། རྒྱ་དམག་ལྔ་དྲུག་ཞིག་ཆུ་ནང་ཤི་ནས་རོ་ཁུར་ཡོད་གི་ཞེས་བཤད། དེར་ལྟ་མཁན་མང་ཆེ་བ་རུ་བྲོས་སོང་། ང་ཚོ་ཅུང་སྐྲག་ཅིང་། རྒྱ་དམག་རྩིབ་ནས་མ་རིག་ན་མི་འགྲོ་བསམ་པ་དེར་བལྟས་ནས་བསྡད། དགོན་པའི་གྲྭ་མང་དང་། བླ་མ་དགེ་བསྐོས་ཚོས་ལག་ཏུ་དར་ཁ་བཟུང་ནས་སྒུག་ཡོད། དེ་དུས་རྒྱང་ནས་མི་ཞིག་གིས། ད་ཐོན་ཡོང་གོ་གི་ཟེར་བས། མི་མང་འུར་དིར་ཉིལ་ལེ་བུད་སོང་། རྨ་ཆུ་ཆུ་ཁའི་ནང་མཚམས་ནས་རྒྱ་དམག་100་ཙམ་གྲལ་བསྒྲིགས་ཏེ་གླུ་དབྱངས་ལེན་ཞོར་དུ་བཤར་ཡོང་། ངེད་ཚོའི་མཐའ་ཁ་ན་ཐོན་ན་དམག་ཡོད་ཚད་ཀྱིས་དབུ་ཕྲག་ཏུ་ཁུར་ཞིང་གོམ་པ་མཉམ་སྤོ་བྱས་ཏེ་འགྲོ་བར་ཚ་ངམ་ཆེན་པོ་ཞིག་རེད། དམག་མང་ཆེ་བའི་གོམ་པ་ད་རུང་སྐམ་མེད། ཕར་བལྟས་ན་ངས་ཧ་གོ་སོང་། ཨ་བུ། འདི་བཅིངས་འགྲོལ་དམག་རེད། ཟེར་བས། རེད། འདི་རྒྱལ་པོ་མའོ་ཀྲུའུ་ཞི་གི་དམག་རེད། སྐྲག་དགོས་ནི་མ་རེད། ཟེར། དེའི་སྔོན་ནས་བཅིངས་འགྲོལ་དམག་དགོན་ནང་ནས་ཕར་འགྲོ་ཚུར་ཡོང་བྱེད་པ་མང་བོ་རིག་མྱོང་ལ། ད་རུང་ངེད་ཚོ་ལ་རྒྱ་སྲན་དང་ཞིམ་པོ་སྦྱིན་མྱོང་། དེ་རིང་དམག་ཚོ་བཤར་ཡོད། ངོར་འཛུམ་གྱིས་གང་ནས་ངེད་ཚོ་ལ་ལྟ་གིན་ཡོད་པས། ད་ནི་སྐྲག་སྣང་སྤུ་ཙམ་མེད་པར་དམག་གི་རྩིབ་ནས་སོང་། དགོན་འདབས་སུ་ཐོན་པ་ན། དགོན་པའི་བླ་སྤྲུལ་ཚོས་རྒྱ་དམག་ལ་དར་ཁ་འབུལ་ལ། རྒྱ་དམག་གིས་ཀྱང་དར་ཁ་ལེན་ཞོར་ཐལ་མོ་རྡེབ་ཞོར། དགོན་པའི་བླ་སྤྲུལ་ཚོ་ལ་དར་ཁ་འབུལ། རྒྱ་དམག་རྗེས་མ་ད་རུང་རྨ་ཆུ་ཁ་ནས་ཡོང་གི་ཡོད་ལ། མི་ཚོས་དམག་300་ཙམ་ཞིག་ཡོད་རྒྱུ་རེད་ཟེར་འདུག་དེ་ནས་དགོན་པའི་བླ་སྤྲུལ་རྣམ་པས་དགའ་དགའ་འཛུམ་འཛུམ་གྱིས་རྒྱ་དམག་ཁྲིད་ནས་དགོན་པར་བུད་སོང་། ངེད་ཚོ་ད་རུང་ལམ་ཁ་ནས་དམག་རྗེས་མ་ཡོང་བར་བལྟས་ནས་བསྡད། ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། གསན་པ་པོ་ལྷན་རྒྱས། མུ་མཐུད་དུ་ལེ་ཚན་51་པ་ལ་གསན་རོགས། རྒྱ་དམག་དགོན་པར་ཐོན་རྗེས། དགོན་པའི་མགོན་ཁང་དང་། ཨ་ལགས་བྲག་དགོན་གཟིམ་ཁང་། ད་རུང་གྲྭ་ཁང་མང་བོ་བཟུང་ནས་ནང་དུ་བསྡད་ཅིང་། ཁང་ཐོག་ཏུ་ལྕགས་ཀྱི་ཀ་ར་མང་བོ་བཙུགས་སོང་། དེའི་དགོང་མོ་དགོན་པའི་དགུན་ཆོས་ཆོས་ར་ནང་དུ། རྒྱ་དམག་གི་ཚོགས་འདུ་འཚོགས་སོང་ལ། གྲྭ་བ་དང་དགོན་པའི་མཐའ་བའི་མི་སྐྱ་ཕོ་མོ་ཐམས་ཅད་ཆོས་ར་གང་གང་འདུས་ཡོད། རྒྱ་དམག་གིས་དབུ་བཟུང་ནས་ཆོས་ར་མཐའ་ནས་བསྐོར་ཡོད། ཨ་བོ་འཇའ་པས་ངེད་གཉིས་ཚོགས་ས་རུ་སོང་། རྒྱ་དཔོན་ཞིག་གིས་གཏམ་བཤད་པར། ལོ་ཙཱ་བས། ཁྱོད་ཚོ་དགོན་སྡེས་དེ་རིང་དགའ་བསུ་བྱས་པར་བཀའ་དྲིན་ཆེ། ཐམས་ཅད་སྐྲག་མི་དགོས། ངེད་ཚོ་རྒྱ་བོད་ཁྱིམ་གཅིག་ཡིན། ངེད་ཚོ་ཉི་མ་ལྔ་དྲུག་གིས་འགྲོ་རྒྱུ་ཡིན། ཞེས་སྐད་ཆ་མང་བོ་བཤད། ཚོགས་འདུ་གྲོལ་རན་ཁར། ཡང་ལོ་ཙཱ་བརྒྱུད་ནས། དོ་དགོང་ནས་བཟུང་དགོན་ནང་གི་གྲྭ་བ་དང་སྡེ་ནང་གི་མི་ཡོད་ཚད། མཚན་མོ་ཡར་འགྲོ་མར་འགྲོ་བྱེད་མི་ཆོག་དམག་གིས་མཚན་མོ་སྐོར་ར་བྱས་འགྲོ་རྒྱུ་རེད། ཁྱོད་ཚོ་མཚན་འགྲོ་རྒྱུ་མང་ནས་བསད་སོང་ན་འགན་རང་གིས་འཁུར་དགོས། སང་ཉིན་སྔ་དྲོ་དབྱར་ཆོས་ཆོས་ར་ནང་དུ་ཚོགས་འདུ་འཚོགས་དགོས། སྡེ་དགོན་ཐམས་ཅད་ཀྱི་མི་གཅིག་ཀྱང་མ་ཡོང་ན་མི་ཆོག་མི་ཡོང་མཁན་ཧ་གོ་ན་ཉེས་ཆད་དང་ཡང་ན་བཙོན་དུ་འཇུག་རྒྱུ་ཡིན། ཞེས་གོ་ན་མི་འདོད་པའི་སྐད་ཆ་མང་བོ་བཤད་སོང་ལ། སྐད་ཆ་འདི་ཚོ་གོ་རྗེས་ངའི་སེམས་སུ་སྔར་བྱུང་མ་མྱོང་བའི་འཇིགས་སྐྲག་ཞིག་ཐོན་བྱུང་། ཅི་ཞིག་ལ་སྐྲག་པ་རང་གིས་ཀྱང་བཤད་མི་ཤེས་ཤིང་། ད་ལྟ་སྔོན་ལ་ཁ་ཡག་མང་བོ་བཤད་པ་ནི་མགོ་སྐོར་བ་ཡིན་རྒྱུ་རེད་བསམ་སོང་། དེ་རིང་ནམ་ལངས་དུས་ནས་དགོན་པའི་ལྟག་སྒོ་ཀུན་ཏུ་རྒྱ་དམག་གིས་དབུ་བཟུང་ནས་སྐོར་བ་བྱས་འདུག་དེ་རིང་ནས་ཁ་སང་དར་ཁ་ལེན་སྐབས་ཀྱི་ངོའི་འཛུམ་མདངས་དེ་མེད་པར། ཁོང་ཁྲོའི་མིག་མདངས་ཀྱིས་ཕར་འགྲོ་ཚུར་ཡོང་གི་མི་ཚང་མར་ཅེར་འདུག་དེ་དུས་ཆ་གེ་ཟེར་བའི་གྲྭ་བ་ཞིག་གིས་སྐད་ཆེན་པོས། ཨོ། རྒྱ་དམག་གིས་དགོན་པའི་ཨ་ཁུ་ཐམས་ཅད་འདུ་ཁང་ནང་དུ་ཤོག་ཟེར་གོ་གི། ཨ་ཁུ་ཚོ་འདུ་ཁང་ནང་དུ་ཤོག་ཟེར་གོ་གི། ཟེར་ཞོར་འབོད་ཞོར་བྱས་འདུག་ལ། ཨ་ཁུ་སྔོན་ཚེས། ཨ་རོ། སྐད་ཆ་ཅང་གོ་རྒྱུ་ཨེ་ཡོད་གི། དྲིས་པར། ཁོས། སྐད་ཆ་མང་བོ་ཅིག་མ་གོ་ཐལ། ཟེར་ཞོར་དུ་ཡང་སྐད་དམའ་མོས། ད་ནི་མི་ཉན་ཁོ་ཐག་རེད། དགེ་བསྐོས་འཇང་འཇིགས་དང་ཁྲི་བ་ཚོ་མདང་ནས་བཟུང་ཚར་ཐལ། དེ་རིང་ཡང་མི་འཛིན་རྒྱུ་རེད་ཟེར་གི། ད་འདུ་ཁང་ནང་སོང་ད་ཧ་གོ་རྒྱུ་རེད་ཟེར། ཚོགས་ནི་མ་ཡོང་ན་ཨེ་དྲག་ག་དྲིས་པར། ཁོས། ཨོ་གསེར་ཡུམ་ཉན་ནི་རེད་ན། ཟེར་ཞོར་བུད་སོང་། ངའི་སེམས་སུ། དེ་ལོག་ནི་ཨེ་ཡིན་ན། མདང་དགོང་བཀའ་དྲིན་ཆེ། རྒྱ་བོད་ཁྱིམ་གཅིག་ཡིན་ཟེར་བ་རྫུན་ཡིན་ཞིག་དེ་རིང་ནས་བླ་མ་དགེ་བསྐོས་བཟུང་སོང་ཞིག་འདི་བཅིངས་འགྲོལ་དམག་མ་ཡིན་ནི་ཨེ་ཡིན་ན། འདི་ངོ་མ་རྒྱ་དམར་འདྲེ་དམག་ཟེར་བ་ཡིན་བཞག་ནི་ཨེ་ཡིན་ན། བསམ་ཞོར་དུ་ འདང་མང་རྒྱག་དགོས་བྱུང་ལ། ཅི་བྱས་ཀྱང་གོ་བ་མི་ལོན་ཁོ་ཐག་རེད། དེ་ནས་ང་རང་ཡང་ཨ་ཁུ་ཚོའི་རྗེས་དེད་ནས་འདུ་ཁང་སྒོ་ཁར་ཐོན། དེ་དུས་དམག་འཐེན་པས་ང་རང་བཀག་སོང་། ཅུང་ཙམ་ནས་ལོ་ཙཱ་བ་ཡོང་ནས། བྱིས་པ་འདུ་ཁང་ནང་འགྲོ་མི་ཆོག་ཟེར་ལ། ངས་སྒོ་རྩ་ནས་བལྟས་བསྡད། འདུ་ཁང་ནང་དུ་ཨ་ཁུ་རྣམས་རང་རང་ཁ་ཚན་ལྟར་སྒོར་སྒོར་བྱས་ནས་ཚོགས་འདུག་ལ། སུས་ཀྱང་ཁ་མི་གྲག་པར་བསྡད་ཡོད། ཅུང་ཙམ་ནས་རྒྱ་དཔོན་ཞིག་ཡོང་ནས་སྐད་ཆ་བཤད། ལོ་ཙཱ་བས། ད་ཁྱེད་ཚོས་ཁ་མ་གྲགས་ན་བ་ནི་མ་རེད། དགོན་པ་འདི་དགོས་དང་མི་དགོས་ཁྱོད་ཚོས་བཤད་དགོས་ནི་རེད། རྒྱ་དཔོན་གྱིས་བཤད་གོ་གི། ཁ་མི་གྲགས་པ་ནི་མི་དགའ་བ་རེད། མི་དགའ་བ་ནི་ངོ་ལོག་བསམ་ནི་རེད། ཁྱོད་ཚོ་ངོ་ལོག་བསམ་ནི་མིན་ན་ཁ་གྲག་དགོས་ཞེས་བཤད། དེ་སྐབས་རྒྱ་དམག་གཉིས་ཀྱིས་དགེ་བསྐོས་འཇང་འཇིགས་ལག་ལྕག་བརྒྱབ་སྟེ། ཁྲིད་ནས་ཡོང་ནས་ལྷ་ཁང་ནང་བུད་སོང་། སྨད་གཡོགས་ཤིག་མ་གཏོགས་གཟན་ཤམ་ཅི་ཡང་གོན་མེད་ལ། ཨ་ཁུ་ཚེ་ཆོས་ཀྱིས། ད་འདི་རེད། ཁར་སང་དགའ་བསུ་བྱས་ནོ་བཀའ་དྲིན་ད་འདི་རེད། ད་ཁ་གྲགས་ན་དགོན་པ་བཤིག་རྒྱུ་རེད། ཁ་མ་གྲགས་ན་དགོན་པ་བཤིག་ནས་མི་ཚད་མི་བཟུང་རྒྱུ་རེད་ཟེར། ཡང་ཨ་ཁུ་བསྟན་རྒྱམ་གྱིས། ད་ཁོ་ཚོས་ཅི་བསམ་ན་དེ་བྱོས། བཤིག་ན་བཤིག་སོང་། མ་བཤིག་ཟེར་ས་ཡོད་ནི་མ་རེད། ཟེར། དེ་དུས་ལོ་ཙཱ་བ་ཡོང་ནས། ད་ཁྱོད་དེ་འདྲ་མ་བྱེད། དེ་རིང་ཁྱོད་ཚོའི་དགོན་པ་ཨེ་དགོས་ཟེར་ནས་འདྲི་གོ་གི་མོ། ཟེར་བ་ལ་ཚེ་ཆོས་ཀྱིས། དགོན་པ་ལོས་དགོས། ཁྱོད་བུ་ཞིག་གི་ཤེས་ཚོད་རེད། དེ་ཁྱོད་རིག་གི་མོ། དེ་རིང་དགོས་ཟེར་ས་ཞིག་མེད་ནོ། ཟེར། ཨ་ཁུ་ཤེས་རབ་ཀྱིས། རྒྱ་འདིས་འདི་འདྲ་སྨྱོ་བཤད་བྱེད་ནི་རེད། དགོན་པའི་གྲྭ་ཚང་ནི། ཁྱོད་ཚོ་དགོན་པ་ཨེ་དགོས་ཟེར་རྒྱུ་ཨེ་ཡོད་ད། འདི་དགོན་པ་གཏོར་བསམ་ནས་ཁ་གཡར་ས་བཙལ་དགོས་ནི་རེད། ཅེས་བཤད་པས་ལོ་ཙཱ་བས་ཅི་ཡང་མ་བཤད་པར་བུད་སོང་། ངས་སྒོ་རྩ་ནས་སྐད་ཆ་ཐམས་ཅད་གོ་སོང་། ངའི་སེམས་སུ། ཡ་སྙིང་རྗེ། དེ་འགྱུར་ཟེར་ན། ཆག་སྒོ་ནམ་འདྲ་དགོན་པའི་མགོ་ན་ལྷུང་ཚར་ཐལ། ད་ཅི་བྱེད་ཀྱང་སྡུག་སྦྱོང་རེད་བསམ་སོང་། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ།